འགྲེལ་བ་དོན་གསལ་བཤད་པ་ལ་རྩ་བའི་ས་བཅད་གསུམ། བསྟན་བཅོས་ལ་འཇུག་པའི་ཡན་ལག་ཡན་ལག་ཅན་གྱི་བསྟན་བཅོས་དངོས། བསྟན་བཅོས་ཇི་ལྟར་བརྒྱུད་པའི་ཚུལ་བཤད་པ་དང་ས་བཅད་གསུམ་ཡོད་པའི་ནང་ནས། གཉིས་པ། ཡན་ལག་ཅན་གྱི་བསྟན་བཅོས་བཤད་པ་ལ། བཤད་པ་ལ་འཇུག་པ། བཤད་པ་ངེས་པར་དགོད་པ། བཤད་པ་ཡོངས་སུ་རྫོགས་པའི་བྱ་བ། གསུམ་ཡོད་པའི་ནང་ནས་གཉིས་པ། བཤད་པ་ལ་གུས་པའི་ཡན་ལག་མཆོད་བརྗོད། བསྟན་བཅོས་ལ་ཡན་ལག་འཇུག་པའི་ཡན་ལག་དགོས་འབྲེལ། བསྟན་བཅོས་ཀྱི་བརྗོད་བྱའི་མངོན་རྟོགས་བཤད་པ། གསུམ་ཡོད་པའི་ནང་ནས། དང་པོ་བཤད་པ་ལ་མཚམས་སྦྱར་བ། རྩ་བ་བཤད་པ། འགྲེལ་བ་བཤད་པ་གསུམ་ཡོད་པའི་ནང་ནས། གསུམ་པ་འགྲེལ་བ་བཤད་པ་ལ། བསྡུས་དོན་བཤད་པ། དགོས་དོན་བཤད་པ། བསྟོད་པའི་རྒྱུ་མཚན་བཤད་པ། ཚིག་དོན་བཤད་པ། བརྒལ་ལན་བརྗོད་པ་དང་ལྔ་ཡོད་པའི་ནང་ནས། དང་པོ་གསུམ་གོང་དུ་སོང་ནས་བཞི་པ། ཚིག་དོན་བཤད་པ་ལ། དེ་ཚིག་དོན་དེ་རྩ་བ་གི་འགྲེལ་བ་རེད། ཉན་ཐོས་ཞི་བ་འཚོལ་རྣམས་ཀུན་ཤེས་ཉིད་ཤེས་ཉིད་ཀྱིས་ཁྲིད་མཛད་གང་ཡིན་དང་ཟེར་དེ་རྩ་བ་གི་འགྲེལ་བ་རེད། རྩ་བའི་ཚིག་གི་དོན་འགྲེལ་གྱི་ཡོད་ཟེར་བ་རེད། ཉན་ཐོས་དང་དེའི་ཕྱོགས་སུ་ལེན་པ་རྣམ་པར་ཐར་པ་ཅུང་ཟད་ཙམ་ཞིག་གིས་ལྷག་པའི་རིམ་པ་གཅིག་གིས་བསྟན་པ། རང་སངས་རྒྱས་བསྐྱངས་ཏེ་མྱ་ངན་ལས་འདའ་བར་འདོད་པ་རྣམས་གཞི་ཐམས་ཅད་སྐྱེ་བ་མེད་པར་ཡོངས་སུ་ཤེས་པ་ཉིད་ཀྱིས་ཕུང་པོ་དང་བཅས་པ་ཕུང་པོ་མེད་པའི་མཚན་ཉིད་མྱ་ངན་ལས་འདས་པ་རྣམས། རྣམ་པ་གཉིས་པོ་ཐོབ་པར་མཛད་པ་གང་ཡིན་པ་དང་ཟེར་དུས། ཚིག་རྐང་དང་པོའི་ཚིག་འགྲེལ་རེད། འགོ་བཙུགས་ཡོང་དུས་སྒང་ལ་གཞི་ཐམས་ཅད་སྐྱེ་བ་མེད་པར་ཡོངས་སུ་ཤེས་པ་ཉིད་ཀྱིས་ཟེར་ནས་འགོ་བཙུགས་ན་འགྲིག་གི་འདུག་ཀུན་མཁྱེན་རོང་སྟོན་ཆེན་པོས་དེ་འདྲ་རང་འགོ་བཙུགས་འདུག་མདོར་ན་དང་པོ་གཞི་ཐམས་ཅད་སྐྱེ་བ་མེད་པར་ཡོངས་སུ་ཤེས་པ་ཉིད་ཀྱིས་ཕུང་པོ་དང་བཅས་པ་དང་ཕུང་པོ་མེད་པའི་མཚན་ཉིད་ཀྱི་མྱ་ངན་ལས་འདས་པ་རྣམ་པ་གཉིས་ཐོབ་པར་མཛད་པ་གང་ཡིན་པ་ཟེར་ཏེ་བཤད། དེའི་མཇུག་ལ་ཉན་ཐོས་དང་དེའི་ཕྱོགས་སུ་ལེན་པ་ཟེར་ནས་བཤད་ནས་འགྲོ་གི་འདུག་དེ་ནི་ཁ་ཐུག་བཤད་ནས་འགྲིག་གི་ཡོད་རེད། མདོར་ན། དེ་ནི་ཚིག་རྐང་དང་པོ་ད། རྗེ་བཙུན་བྱམས་པ་མགོན་པོས་ཚིག་རྐང་དང་པོའི་སྐབས་སུ་གཞི་ཤེས་ལ་བསྟོད་པ་ཕུལ་བ་རེད་ཟེར་བ་རེད། ག་འདྲ་ཅིག་ཕུལ་བ་རེད་ཟེར་དུས། གཞི་ཐམས་ཅད་སྐྱེ་བ་མེད་པར་ཡོངས་སུ་ཤེས་པ་ཉིད་ཀྱིས་ཏེ། གང་ཟག་གི་བདག་མེད་རྟོགས་པའི་ཤེས་རབ་དང་། གཟུང་བ་ཆོས་ཀྱི་བདག་མེད་རྟོགས་པའི་ཤེས་རབ་སྟེ། གཞི་ཤེས་ཀྱིས། དེ་ནི་ཕུང་པོ་དང་བཅས་པ་ཟེར། ཕུང་པོ་དང་བཅས་པ་ཟེར་ན་དེ་འདི་ཟེར་དགོས་རེད། ལྷག་བཅས་དགྲ་བཅོམ་ལ་ཟེར་དགོས་རེད། ཕུང་པོ་མེད་པའི་མཚན་ཉིད་མྱ་ངན་ལས་འདས་པ་ཟེར་ན་ལྷག་མེད་མྱང་འདས་ལ་ཟེར་དགོས་རེད། ནམ་རྒྱུན་ང་ཚོ་ལྷག་བཅས་མྱང་འདས་དང་ལྷག་མེད་མྱང་འདས་ཟེར་གཉིས་ཤིག་འདུག་ལྷག་བཅས་མྱང་འདས་ཟེར་དུས། འདོད་ཆགས་ལ་སོགས་པའི་ཉོན་མོངས་སྤངས་ཚར་བ་ཡིན་མཁན། དགྲ་བཅོམ་དང་པོར་ཐོབ་པའི་གཟུགས་པོ་དེ་ད་ལྟ་ཡོད་པའི་སྐབས་ཀྱི་སོ་སོར་བརྟགས་འགོག་དེ་ལ་ལྷག་བཅས་མྱང་འདས་ཟེར་དགོས་རེད། དེ་ནས་འདོད་ཆགས་ལ་སོགས་པའི་ཉོན་མོངས་ཆ་ཚང་སྤངས་ཚར་བ་ཡིན་མཁན། དགྲ་བཅོམ་དང་པོར་ཐོབ་པའི་ལུས་རྟེན་དེའང་གཡུག་ཚར་བ་ཡིན་པས། དེ་ནས་མྱང་འདས་སོ་སོར་བརྟགས་པའི་འགོག་པ་དེ་ལ་ལྷག་མེད་མྱང་འདས་ཟེར་བ་རེད། ད་འདི་གཉིས་དེ་ལྟ་བུའི་དེ་ནས་མྱང་འདས་རྣམ་པ་གཉིས་པོ་ཐོབ་པར་མཛད་པ་གང་ཡིན་པའི་ཡོན་ཏན་བརྗོད་པ་རེད་ཟེར་བ་རེད། མདོར་ན། འདི་རྟགས་ལ་བཞག་ན་ཡང་འགྲིག་གི་རེད། མགོན་པོ་བྱམས་པ་ཆོས་ཅན། གཞི་ཤེས་ལ་བསྟོད་པ་ཡིན་ཏེ། དེ་ནི་གཞི་ཐམས་ཅད་སྐྱེ་བ་མེད་ཡོངས་སུ་ཤེས་པ་ཉིད་ཀྱིས་ཕུང་པོ་དང་བཅས་པ་དང་ཕུང་པོ་མེད་པའི་མཚན་ཉིད་མྱ་ངན་ལས་འདས་པ་རྣམ་པ་གཉིས་པོ་ཐོབ་པར་མཛད་པ་གང་ཡིན་པ་དང་ཟེར་འགྲོ་ཡ་རེད། མདོར་ན་དེའི་སྐབས་སུ། གཞི་ཐམས་ཅད་སྐྱེ་བ་མེད་པར་ཤེས་པ་ཉིད་ཀྱིས་ཟེར་ན་གཞི་ཤེས་ལ་ཟེར་གྱི་ཡོད་རེད། དེ་ནས་གཞི་ཤེས་དེ་ལ་ནང་གསེས་གཉིས་ཆགས་འགྲོ་གི་རེད་བ། གང་ཟག་གི་བདག་མེད་རྟོགས་པའི་ཤེས་རབ་གཅིག་ལ་ཡང་གཞི་ཤེས་ཟེར་གྱི་ཡོད་རེད། དེའི་སྟེང་དུ་གཟུང་བ་ཆོས་ཀྱི་བདག་མེད་རྟོགས་ན་ཡང་གཞི་ཤེས་ཟེར་གྱི་ཡོད་རེད། ད་འདི་གཞི་ཤེས་དེ། དེ་ནས་དམིགས་ཡུལ་སྒྲུབ་པར་བྱེད་མཁན་རེད་འདུག་རེད། དམིགས་ཡུལ་དེ་ག་རེ་རེད་ཟེར་དུས། ཕུང་པོ་དང་བཅས་པ་སྟེ། ཉོན་མོངས་མེད་པའི་འགོག་པ་དེ་རེད། ཉོན་མོངས་མེད་པའི་གོ་འཕང་དེ་རེད། ཕུང་པོ་མེད་པའི་མཚན་ཉིད་མྱ་ངན་ལས་འདས་པ་སྟེ། སྡུག་བསྔལ་མེད་པའི་འགོག་པ་དེ་རེད། དེ་འདྲའི་རྣམ་པ་གཉིས་པོ་ཨ་ནི་ཐོབ་པར་མཛད་པ་གང་ཡིན་པ་དེ་གཞི་ཤེས་ཀྱི་ཡོན་ཏན་ཡིན་དུས་འདི་བྱམས་པ་མགོན་པོའི་མཛད་པ་རེད་ཟེར་བ་རེད། འོ་ན། ལྷག་བཅས་མྱང་འདས་ཟེར་ནའི་རེད། ཉོན་མོངས་མེད་པའི་གོ་འཕང་དོན་དག་གཅིག་པ་རེད། ཨ་ནི་འབྲས་བུ་གཅིག་རེད། དེ་ནས་ལྷག་མེད་མྱང་འདས་ཟེར་ནའི་རེད། དེ་ནས་སྡུག་བསྔལ་མེད་པའི་གོ་འཕང་དེ་གཅིག་པ་རེད། འདི་གཉིས་ཐོབ་པར་བྱེད་མཁན་དེ་སུ་རེད་ཟེར་ན། ཐོབ་པར་བྱེད་མཁན་དེ་ལ་ཨ་ནི་གང་ཟག་མ་འདྲ་བ་གཉིས་ཡོད་རེད་ཟེར་བ་རེད། ཉན་ཐོས་ཀྱི་རིགས་ཅན་དང་རང་སངས་རྒྱས་ཀྱི་རིགས་ཅན་རེད་དེ་ཡོད་རེད། དེ་ཚོ་གཉིས་རེད་ཟེར་བ་རེད། བྱས་ཙང་ད་ད་ལྟ་བཤད་དུས་ག་ལ། སོ་སོར་བརྟགས་པའི་འགོག་པ་གཉིས་བྱུང་བ་རེད། བརྟགས་འགོག་སོ་སོར་བརྟགས་འགོག་ཟེར་དུས་འདི་རེད་པ། སོ་སོར་བརྟགས་པ་ཟེར་ན་ཤེས་རབ་རེད། འགོག་པ་ཟེར་ན་སྤང་བྱ་ལས་གྲོལ་བྲལ་བ་དེ་ལ་ཟེར་བ་རེད། ཤེས་རབ་ལ་བརྟེན་ནས་སྤང་བྱ་ལས་བྲལ་བ་དེ་ལ་འགོག་པ་ཟེར་གི་རེད། སོ་སོར་བརྟགས་པའི་འགོག་པ་ཟེར་ན་སོ་སོར་བརྟགས་པ་ཟེར་ན་ཤེས་རབ་ལ་སྦྱར། འགོག་པ་ཟེར་ན་སྤང་བྱ་ལས་བྲལ་བའི་བྲལ་བ་དེ་ལ་ཟེར་གི་རེད། ད་འདི་དགྲ་བཅོམ་དང་པོར་ཐོབ་པའི་ལུས་རྟེན་ཡོད་པའི་སྐབས་སུ་ཡང་དེ་ནས་སོ་སོར་བརྟགས་པའི་འགོག་པ་དེ་ཡོང་སྲིད་ཀྱི་ཡོད་རེད། ཡང་དགྲ་བཅོམ་དང་པོར་ཐོབ་པའི་ལུས་རྟེན་དེ་གཡུག་ཚར་བའི་རྗེས་སུ་ཡང་སོ་སོར་བརྟགས་པའི་འགོག་པ་དེ་ཡོང་ཆོག་གི་ཡོད་རེད། དེ་འདྲས་ལ་དེ་ནས་ལྷག་བཅས་དང་ལྷག་མེད་མྱང་འདས་ཟེར་དགོས་རེད། ད་དམིགས་ཡུལ་འདི་རེད་འདོད་རེད། དམིགས་ཡུལ་དེ་སྒྲུབ་པར་བྱེད་མཁན་དེ་གཞི་ཤེས་རེད་དེ། གཞི་ཤེས་ཀྱི་སྒྲུབ་ཡས་ཀྱི་དམིགས་ཡུལ་གཙོ་བོ་དེ་ལྷག་བཅས་མྱང་འདས་དང་ལྷག་མེད་མྱང་འདས་གཉིས་རེད། འདི་གཞི་ཤེས་ཀྱིས་སྒྲུབ་པར་མཛད་ཀྱི་ཡོད་རེད། གཞི་ཤེས་ཀྱིས་ཐོབ་པར་མཛད་ཀྱི་ཡོད་རེད་ཞེས་པ་རེད། ད་འདི་ཡོན་ཏན་བརྗོད་པ་རེད། བྱས་ཙང་དེ་ཡིན་དུས། གཞི་ཐམས་ཅད་སྐྱེ་བ་མེད་པར་ཡོངས་སུ་ཤེས་པ་ཉིད་ཀྱིས་ཏེ། དེ་ནས་གཞི་གང་ཟག་གི་བདག་མེད་དང་གཟུང་བ་ཆོས་ཀྱི་བདག་མེད་རྟོགས་པའི་གཞི་ཤེས་ཀྱིས། དེ་ནས་དམིགས་ཡུལ་དེ་སྒྲུབ་ཀྱི་ཡོད་རེད་ཟེར་དགོས་རེད། དམིགས་ཡུལ་ག་འདྲ་རེད་ཟེར་ན་ཕུང་པོ་དང་བཅས་པ་སྟེ། དེ་ནས་ཉོན་མོངས་སྤངས་ཚར་བ་ཡིན་མཁན། དགྲ་བཅོམ་དང་པོར་ཐོབ་པའི་ལུས་རྟེན་དང་མཉམ་དུ་ཡོད་པའི་འགོག་པ་དེ་ལ་དེ་ནི་ལྷག་བཅས་མྱང་འདས་ཟེར་བ་རེད། དེ་ཡང་ཐོབ་པར་མཛད་ཀྱི་ཡོད་རེད་ཟེར་བ་རེད། དེ་ནས་ཕུང་པོ་མེད་པའི་མཚན་ཉིད་ཀྱི་མྱ་ངན་ལས་འདས་པ་སྟེ། ཉོན་མོངས་སྤངས་ཚར་བ་ཡིན་མཁན། དགྲ་བཅོམ་དང་པོར་ཐོབ་པའི་ལུས་རྟེན་ཡང་གཡུག་ཚར་བ་ཡིན་མཁན། ཡིན་ན་ཡང་ད་ལྟ་སོ་སོར་བརྟགས་པའི་འགོག་པ་དེ་ཡོད་དེ་ཡོད་རེད། དེ་འདྲ་དེ་ལ་ལྷག་མེད་མྱང་འདས་ཟེར་གྱི་རེད་ཟེར། དེ་ལྟ་བུའི་ཨ་ནི་འབྲས་བུ་དེ་ཡང་གཞི་ཤེས་ཀྱིས་ཐོབ་པར་མཛད་པ་རེད། དེ་འདྲའི་ཡོན་ཏན་དེ་ཚིག་རྐང་དང་པོའི་སྐབས་སུ་མགོན་པོ་བྱམས་པས་བརྗོད་པ་རེད་ཟེར་བ་རེད། ད་དེ་ནི་དེ་འདྲའི་གི་འབྲས་བུ་གཉིས་པོ་དེ་ཐོབ་མཁན་སུ་རེད་ཟེར་ན། ཐོབ་མཁན་ལ་གཉིས་ཡོད་རེད། གཅིག་ཉན་ཐོས་དང་། ད་ད་གིན་ཚིག་གི་ཡིག་ཕྲེང་དང་པོའི་ཉན་ཐོས་དང་ཟེར། གཅིག་འབྲས་བུ་ཐོབ་མཁན་གཅིག་དེ་ཉན་ཐོས་དེ་ཚོ་རེད་ཟེར། ཉན་ཐོས་དེ་ཚོས་དེ་ནས་སྒྲུབ་བྱེད་རྒྱུ་གཞི་ཤེས་ལ་བརྟེན་ནས་འབྲས་བུ་ལྷག་བཅས་དང་ལྷག་མེད་ཀྱི་འབྲས་བུ་སྒྲུབ་ཀྱི་ཡོད་རེད། དེ་རེད། ད་གཉིས་པ་དེ་དེའི་ཕྱོགས་སུ་བརླན་པ་ཟེར་ན། དེ་ནས་ཉན་ཐོས་དང་མཉམ་དུ་ཡང་བསྐྱར་གང་ཟག་གཞན་དག་ཅིག་བསྟན་པ་རེད། དེ་བསྟན་པ་རེད། འདིའི་བསྟན་སྟངས་ག་འདྲ་བསྟན་པ་རེད་ཟེར་ན། རིམ་པ་གཅིག་འོག་གི་རིམ་པ་གཅིག་གིས་ལྷག་པར་བསྟན་པ་ཟེར་དེ་རེད། རིམ་པ་གཅིག་གིས་ལྷག་པར་བསྟན་པ་སྟེ། ཉན་ཐོས་ཞེས་པའི་ཚིག་གཅིག་གིས་ཨ་ནི་བསྟན་པ་རེད་ཟེར་བ་གཞན་དག་དེ། ད་འདི་དེ་འདྲའི་གང་ཟག་གཞན་དག་དེའི་མིང་ལ་ག་རེ་རེད་ཟེར་ན། རང་སངས་རྒྱས་ཟེར་གྱི་རེད་ཟེར་བ་རེད། ཨ་ནི། དེ་ཉན་ཐོས་ཀྱིས་འགྲིག་གི་མ་རེད་པས། དེ་ནས་ཉན་ཐོས་ཀྱིས་འགྲིག་གི་མ་རེད་པས། མཉམ་དུ་བཤད་དགོས་རྒྱུ་མཚན་ག་རེ་རེད་ཟེར་ན། འོ་ཉན་ཐོས་དང་རང་སངས་རྒྱས་གཉིས་པོ་དེ། རྒྱུ་གཞི་ཤེས་ལ་བརྟེན་ནས་འབྲས་བུ་ལྷག་བཅས་དང་ལྷག་མེད་མྱང་འདས་སྒྲུབ་སྟངས་དང་ཐོབ་སྟངས་འདྲ་བོ་ཡོད་པ་ཡིན་དུས་མཉམ་དུ་བཤད་བཞག་པ་རེད་ཟེར་བ། འོ་ན་ཡོན་ཏན་གཅིག་པ་གཅིག་རྐྱང་རེད་པས་ཟེར། གཅིག་པ་གཅིག་རྐྱང་མ་རེད། རྣམ་པར་ཐར་པ་ཅུང་ཟད་ཙམ་ཞིག་གིས་ལྷག་པ་སྟེ། དེ་ནས་གཟུང་བ་ཆོས་ཀྱི་བདག་མེད་རྟོགས་པའི་ཡོན་ཏན་ཉན་ཐོས་ལས་ལྷག་ག་ཡོད་རེད་ཟེར་གོ་རེད། དེ་འདྲའི་རང་སངས་རྒྱས་ཀྱིས་མྱ་ངན་ལས་འདས་པར་འདོད་པ་ཟེར། དེ་འདྲའི་རང་སངས་རྒྱས་དེ་ཡང་འབྲས་བུ་ལྷག་བཅས་དང་ལྷག་མེད་ཀྱི་འབྲས་བུ་ཐོབ་པར་བྱེད་ཀྱི་ཡོད་རེད་ཟེར་གོ་རེད། མདོར་ན་ཚིག་རྐང་དང་པོ་ནི་མཆོད་བརྗོད་ཀྱི་ཚིག་རྐང་དང་པོས་གཞི་ཤེས་ལ་བསྟོད་པ་རེད། ཚིག་བསྡུས་ན་ཨ་ནི་མགོན་པོ་བྱམས་པ་ཚིག་རྐང་དང་པོའི་སྐབས་སུ་མགོན་པོ་བྱམས་པ་ཆོས་ཅན། གཞི་ཤེས་ལ་ལྟོས་པ་ཡིན་ཏེ། གཞི་ཤེས་ཀྱིས་སྤངས་པའི་ཡོན་ཏན་རྟོགས་པའི་ཡོན་ཏན་མཛད་པའི་ཡོན་ཏན་རྣམས་བརྗོད་པ་ཡིན་པའི་ཕྱིར་ཟེར་བ་རེད། འོ་དེ་རེད། ད་འདི་རྗེས་མ་ཀུན་མཁྱེན་གྱི་མཐའ་དཔྱོད་སྐབས་སུ་ལྷག་བཅས་མྱང་འདས་དང་ལྷག་མེད་མྱང་འདས་སྐོར་ལ་ཨ་ནི་ཞིབ་ཆ་འདུག་དེ་དུས་ཐོན་ཡོང་ན་འགྲིག་གི་རེད། རེད་བ། དེ་རེད། ད་འདི་ཡིག་ཕྲེང་ནི་ཚིག་རྐང་དང་པོ་གི་ཚིག་འགྲེལ་རེད། ད་གཉིས་པ། དེ་ནས་ཚིག་རྐང་གཉིས་པའི་ཚིག་འགྲེལ། བྱང་ཆུབ་སེམས་དཔའ་རྣམས་བྱང་ཆུབ་སེམས་དཔའ་འཁོར་བ་ཇི་སྲིད་པར་འགྲོ་བའི་དོན་བྱེད་པ་རྣམས། ལམ་ཐམས་ཅད་སྐྱེ་བ་མེད་པར་རྟོགས་པའི་ངོ་བོ་ཉིད་ཀྱིས་འགྲོ་བ་མཐའ་དག་གི་དོན་སྒྲུབ་པར་མཛད་པ་གང་ཡིན་པ་དང་ཟེར་འདི་བཤད་པ་རེད། དེ་རེད་བ་ཁ་སང་། བྱང་ཆུབ་སེམས་དཔའ་འཁོར་བ་ཇི་སྲིད་པར་འགྲོ་བའི་དོན་བྱེད་པ་ཟེར་ན། བྱང་ཆུབ་སེམས་དཔའ་ཡིན་མཁན། འཁོར་བ་མ་སྟོངས་ནམ་མཁའ་མ་འཇིག་གི་བར་དུ་སེམས་ཅན་གྱི་དོན་བྱེད་མཁན་དེ་ཚོ་ཟེར་བ་རེད། དེ་ནས་དམིགས་ཡུལ་སེམས་ཅན་གྱི་དོན་དེ་རྒྱུ་གང་གི་སྟེང་ནས་སྒྲུབ་ཀྱི་ཡོད་རེད་ཟེར་ན། ལམ་ཐམས་ཅད་སྐྱེ་བ་མེད་པར་རྟོགས་པའི་ངོ་བོ་ཉིད་ཀྱིས་ཏེ། ལམ་ཐམས་ཅད་སྟོང་ཉིད་དུ་རྟོགས་པའི་ཤེས་རབ། མིང་ལ་ལམ་ཤེས་ཟེར་མཁན་དེ་ཡིས་ཨ་ནི་རང་གི་དམིགས་ཡུལ་དུ་སྒྲུབ་ཀྱི་ཡོད་རེད་ཟེར་བ་རེད། རང་གི་དམིགས་ཡུལ་དེ་ག་རེ་རེད་ཟེར་ན། འགྲོ་བ་མཐའ་དག་གི་དོན་ཟེར་ན། སེམས་ཅན་ཐམས་ཅད་གནས་སྐབས་མངོན་མཐོ་ལྷ་མིའི་གོ་འཕང་ལྟ་བུ། མཐར་ཐུག་བྱང་ཆུབ་གསུམ་པོ་གང་རུང་ལ། དེ་ནི་ཐོབ་པའི་དོན་དག་དེ་སྒྲུབ་པར་ཏེ་མཐར་ཕྱིན་པར་མཛད་ཀྱི་ཡོད་རེད། མཛད་པའི་ཡོན་ཏན་གང་ཡིན་པ་དེ་འདིའི་སྐབས་སུ་བརྗོད་པ་རེད་ཟེར་བ་རེད། མདོར་ན་ད་ལྟའི་བཤད་དེ་གི་དོན་དག་བསྡུས་ན། ཚིག་རྐང་གཉིས་པའི་སྐབས་སུ་རྗེ་བཙུན་བྱམས་པ་མགོན་པོ་ཆོས་ཅན། ལམ་ཤེས་ལ་ལྟོས་པ་ཡིན་ཏེ། ལམ་ཤེས་ཀྱིས་སྤངས་པའི་ཡོན་ཏན་རྟོགས་པའི་ཡོན་ཏན་མཛད་པའི་ཡོན་ཏན་རྣམས་བརྗོད་པ་ཡིན་པའི་ཕྱིར་ཟེར་བ་རེད། འོ་དེ་རེད། རེད་བ། དེ་ནི་མདོར་ན། བྱང་ཆུབ་སེམས་དཔའ་ན་འཁོར་བ། བྱང་ཆུབ་སེམས་དཔའ་འཁོར་བ་ཇི་སྲིད་པར་འགྲོ་བའི་དོན་བྱེད་པ་ཟེར་ན། དེ་ནི་དམིགས་ཡུལ་སྒྲུབ་མཁན་གྱི་གང་ཟག་དེ་བཤད་པ་རེད། ལམ་ཐམས་ཅད་སྐྱེ་བ་མེད་པར་རྟོགས་པའི་ངོ་བོ་ཉིད་ཀྱིས་ཟེར་ན། དམིགས་ཡུལ་སྒྲུབ་མཁན་གྱི་ཡུམ་དེ་བཤད་པ་རེད། འགྲོ་བ་མཐའ་དག་གི་དོན་སྒྲུབ་པར་མཛད་པ་གང་ཡིན་པ་ཟེར་ན། དམིགས་ཡུལ། འབྲས་བུ། སེམས་ཅན་གྱི་དོན་དེ་བཤད་འགྲོ་གི་ཡོད་རེད་བ། ལམ་ཐམས་ཅད་ཟེར་ལམ་ལ་གསུམ་ཙམ་ཡོང་གི་རེད། ཤེས་བྱ་ཉན་ཐོས་ཀྱི་ལམ། ཤེས་བྱ་རང་རྒྱལ་གྱི་ལམ། ཤེས་བྱ་བྱང་སེམས་ཀྱི་ལམ་ཟེར་ནས་དེ་གསུམ་ཡོང་གི་རེད། དེ་ད་ལྟ་འདི་དགོས་ཡ་གལ་ཡོད་མ་རེད། བ་ལ་ཡོང་བསྡད་ཡོད་རེད། མདོར་ན་ལམ་ཤེས་ཟེར་དེ་ལམ་སྟོང་ཉིད་དུ་རྟོགས་པ་རེད། ལམ་སྟོང་ཉིད་དུ་རྟོགས་པ་ལ་ལམ་ཤེས་ཟེར་གྱི་རེད་བ། དེ་རེད། བྱས་ཙང་འཛིན་པ་ཆོས་ཀྱི་བདག་མེད་རྟོགས་པ་ལ་ཡང་ལབ་ན་འགྲིག་རེད། མདོར་ན་འདིའི་སྐབས་བྱུང་བ་ལ་ལམ་སྟོང་ཉིད་དུ་རྟོགས་པ་རེད། ལམ་གསུམ་པོ་ཐམས་ཅད་སྐྱེ་བ་མེད་པ་སྟོང་པ་ཉིད་དུ་རྟོགས་པའི་ངོ་བོ་ཉིད་ཀྱིས། ཉིད་ཟེར་དེ་ཁ་ཤས་ཀྱིས་ཁོ་ནའི་དོན་ལ་སྦྱར་གྱི་ཡོད་རེད་གསུངས་འདུག་དེ་ཡིན་ནའི་ཁ་མང་ཆེ་བ་གིས་དེ་རེད། ག་སོ་རེད། དངོས་པོའི་རྐྱེན་འདྲ་པོ་ཅིག་རེད། བྱས་ཙང་ལམ་ཤེས་ཁོ་རང་ཁོ་ན་འགྲིག་གི་ཡོད་རེད། མདོར་ན། བྱང་ཆུབ་སེམས་དཔའ་འཁོར་བ་ཇི་སྲིད་པར་སེལ་བའི་སེམས། འཁོར་བ་ཇི་སྲིད་པར་འགྲོ་བའི་དོན་བྱེད་པ་རྣམས་ཀྱིས། རྒྱུ། ལམ་གསུམ་པོ་ཐམས་ཅད་སྐྱེ་བ་མེད་པ་སྟོང་ཉིད་དུ་རྟོགས་པའི་ངོ་བོ་ཉིད་ཀྱིས། རང་གི་དམིགས་ཡུལ། འགྲོ་བ་མཐའ་དག་གི་དོན་ཏེ། མངོན་མཐོ་དང་ངེས་ལེགས་གོ་འཕང་གཉིས་སྒྲུབ་པར་མཛད། ཐོབ་པར་གནང་ཡས་ཐོབ་པར་བྱ་ཡས་ཀྱི་དོན་དག་འདྲ་པོ་དེ་མཐར་ཕྱིན་པར་མཛད་པ་གང་ཡིན་པའི་ཡོན་ཏན་དེ་འདི་བརྗོད་ཀྱི་རེད་ཟེར་གྱི་རེད། འགྲོ་བ་མཐའ་དག་གི་དོན་སྒྲུབ། སྒྲུབ་ཟེར་ན་མཐར་ཕྱིན་པར་བྱེད་པའི་དོན་དག་རེད། མདོར་ན་ལམ་ཤེས་ཀྱིས་ཨ་ནི་སེམས་ཅན་གྱི་འགྲོ་བ་དེ་ཚོ་གནས་སྐབས་མངོན་མཐོའི་གོ་འཕང་འདྲ་བོ་དེ་ཐོབ་ཐུབ་ཐུབ་པ་ཅིག་བཟོ་གི་ཡོད་རེད། ཨ་ནི་མཐར་ཐུག་བྱང་ཆུབ་གསུམ་པོ་དེའང་ཐོབ་ཐུབ་ཐུབ་པ་ཅིག་བཟོ་གི་ཡོད་རེད། ཆ་ཚང་འདྲ་བོ་བྱེད་ཀྱི་ཡོད་རེད། སྒྲུབ་ཟེར་ན་ད་འགྲོ་བའི་དོན་ཆ་ཚང་བྱེད་ཀྱི་རེད་ཟེར་བའི་དོན་དག་རེད། སྒྲུབ་ཟེར་དེ། འགྲོ་བ་མཐའ་དག་གི་དོན་ཟེར་དེ། འགྲོ་བ་མཐའ་དག་གི་དོན་དེ་མངོན་མཐོ་ངེས་ལེགས་རེད། སྒྲུབ་ཟེར་དེ། དེ་ནས་ཆ་ཚང་བ་དེ་ཡོང་བ་བྱེད་ཀྱི་རེད་ཟེར་བ་རེད། མདོར་ན། དེ་རུ་ལམ་ཐམས་ཅད་སྐྱེ་བ་མེད་པར་རྟོགས་པའི་ངོ་བོ་ཉིད་ཀྱིས་ཏེ་ལམ་ཤེས་ཀྱིས། འགྲོ་བ་མཐའ་དག་གི་དོན་ཟེར་ན། སེམས་ཅན། ཐབས་མེད་པའི་སེམས་ཅན་རྣམས་ཀྱི་མངོན་མཐོ་དང་ངེས་ལེགས་ཀྱི་གོ་འཕང་དེ་ཚོ་སྒྲུབ་སྟེ། སྒྲུབ་པར་མཛད་པ་དེ་ཆ་ཚང་བ་ཅིག་ཐོབ་ཐུབ་པ་ཨ་ནི་གནང་གི་ཡོད་རེད་ཟེར་བ་རེད། དེ་འདྲའི་ཡོན་ཏན་གང་ཡིན་པ་དེ་འདིའི་སྐབས་སུ་བརྗོད་པ་རེད་ཟེར་བ་རེད། དེ་ནས་ཚིག་རྐང་གསུམ་པའི་ཚིག་འགྲེལ། རྣམ་པ་ཐམས་ཅད་སྐྱེ་བ་མ་ཐུགས་སུ་ཆུད་པ་དང་ལྡན་ན་སངས་རྒྱས་ཡང་དག་པར་གདམས་པའི་སྐུ་ཅན་རྣལ་འབྱོར་གྱི་དབང་ཕྱུག་གི་གཙོ་བོ་རྣམས་སྤྱོད་པའི་གཉེན་པོར་ཆོས་ཀྱི་འཁོར་ལོ་མ་ལུས་པ་རྣམ་པ་ཐམས་ཅད་དུ་བསྐོར་བར་མཛད་པ་ཟེར་འདིའི་བར་དུ་རེད། རྣམ་པ་ཐམས་ཅད་སྐྱེ་བ་མེད་པར་ཐུགས་སུ་ཆུད་པ་དང་ལྡན་པ་ཟེར་ན་རྣམ་མཁྱེན་ལ་ཟེར་དགོས་རེད། རྣམ་པ་སྟེ། ཆོས་ཀྱི་བྱེ་བྲག་སྟོང་ཉིད་ལ་སོགས་པ་ཐམས་ཅད་སྐྱེ་བ་མེད་པར་སྟོང་ཉིད་དུ་ཐུགས་སུ་ཆུད་པ་སྟེ། རྟོགས་པའི་མཁྱེན་པ་གང་དང་ལྡན་ན་དེ་མཁྱེན་པ་དང་ལྡན་པ་ལ་བརྟེན་ནས་ཟེར་བ་རེད། མདོར་ན། རྣམ་པ་ཐམས་ཅད་སྐྱེ་བ་མེད་པར་ཐུགས་སུ་ཆུད་པ་གང་དང་ལྡན་ན་སྟེ། དེ་ནས་རྣམ་པ་ཐམས་ཅད་སྟོང་ཉིད་དུ་རྟོགས་པའི་ཡེ་ཤེས་རྣམ་མཁྱེན་ལ་བརྟེན་ནས། ཨ་ནི་སངས་རྒྱས་ཀྱི་དམིགས་ཡུལ་གྱི་གཙོ་བོ་ཆོས་ཀྱི་འཁོར་ལོ་དེ་བསྐོར་གྱི་ཡོད་རེད་ཟེར་བ་རེད། ཨ་ནི་ཆོས་ཀྱི་འཁོར་ལོ་བསྐོར་མཁན་དེ། གང་དང་ཡང་དག་ལྡན་པའི་ཐུབ་རྣམས་རྣམ་པ་ཀུན་ལྡན་སྣ་ཚོགས་འདི་གསུངས་པ་ཞེས་པའི་སྐབས་སུ། ཆོས་འཁོར་རིམ་པ་གསུམ་བསྐོར་མཁན་གྱི་སངས་རྒྱས་དེ་ག་འདྲ་ཅིག་རེད་ཟེར་ན་དེ་འདི་བཤད་པ་རེད། སངས་རྒྱས་ཡང་དག་པར་གདམས་པའི་སྐུ་ཅན་ཟེར་དུས། སྤང་བྱ་ཆ་ཚང་བ་སྤངས་ཚར་བ་ཡིན་མཁན་ཟེར་བ་རེད། གདམས་པ་ཟེར་ན་སྤངས་པའི་དོན་དག་རེད། ཡང་དག་པ་ཟེར་ན་ཆ་ཚང་བ། རེད་བ། དེ་རུ་སླར་མི་ལྡོག་པ། དཔྱིས་ཕྱིན་པ་དེ་འདྲའི་དོན་དག་རེད་བ། མདོར་ན་ཡང་དག་པར་གདམས་པའི་སྐུ་ཅན་ཟེར་ན། དེ་ནི་སྤང་བྱ་ཆ་ཚང་བ་དཔྱིས་ཕྱིན་པ། གདམས་པ་དེ་སྤངས་ཚར་བ་ཡིན་མཁན་ཟེར་བ། དེ་ནས་རྣལ་འབྱོར་གྱི་དབང་ཕྱུག་རྣམས་ཀྱི་གཙོ་བོ་ཟེར་ན། རྣལ་འབྱོར་ཅན་ཟེར་ན་སྒོམ་རྒྱག་མཁན་ལ་ཟེར་བ་རེད། སྒོམ་རྒྱག་མཁན་དཔེར་ན་མུ་སྟེགས་པའི་ལྷ་དབང་ཕྱུག་ལ་སོགས་པ་དེ་ཚོ་སྒོམ་རྒྱབ་མཁན་ད་རེད་ཟེར་བ་རེད། ཡིན་ན་ཡང་སྒོམ་རྒྱབ་མཁན་ལ་མང་པོ་ཡོད་པའི་ནང་ནས་དབང་ཕྱུག་ཟེར་ན་སྒོམ་རྒྱབ་མཁན་མང་པོ་ཡོད་པའི་ནང་ནས་རྒྱལ་པོ་འདྲ་པོ་དེ། དེ་ནས་ཉན་ཐོས་རང་རྒྱལ་བྱང་སེམས་དེ་ཚོ་རེད་ཟེར་བ་རེད། དེ་འདྲའི་གི་ད་ཉན་ཐོས་རང་རྒྱལ་བྱང་སེམས་རྣམས་ཀྱི་གཙོ་བོ་དེ་གཙུག་གི་ནོར་བུ་འདྲ་པོ་དེ་སངས་རྒྱས་བཅོམ་ལྡན་འདས་མཆོག་གི་སྤྲུལ་སྐུ་ཤཱཀྱ་ཐུབ་པ་ལྟ་བུ་རེད་ཟེར་བ་རེད། དེ་ནས་ཁོང་གིས་ཆོས་འཁོར་བསྐོར་བ་རེད། ཆོས་འཁོར་བསྐོར་བའི་དགོས་པ་ག་རེ་རེད་ཟེར་ན། སྤྱོད་པའི་སྟེ། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་སྤྱོད་ལམ་དེ། ཉོན་མོངས་པ་84000་གི་སྤྱོད་ལམ་བྱེད་མཁན་རྐྱང་རྐྱང་རེད་དེ་རེད། ཁ་ཤས་འདོད་ཆགས་ཀྱི་སྤྱོད་ལམ་ཡོད་མཁན། ཁ་ཤས་ཞེ་སྡང་གི་སྤྱོད་ལམ་ཡོད་མཁན། ཨ་ནི་ཁ་ཤས་ཀྱི་དེ་ནི་གཏི་མུག་གི་སྤྱོད་ལམ་ཡོད་མཁན། མདོར་ན་སྤྱོད་པ་སྟེ། ཉོན་མོངས་པ་84000་གི་སྤྱོད་པ་ཡོད་རེད། དེ་ལྟ་བུའི་སྤྱོད་པ་དེ་མེད་པར་བཟོ་བར་བྱ་བ་ལ། ཉོན་མོངས་84000་དེ་མེད་པར་བཟོ་དགོས་རེད། བྱས་ཙང་ཉོན་མོངས་84000་གི་གཉེན་པོར་ཟེར་ན་ཁ་གཏད་ལ། ཨ་ནི་ཆོས་ཀྱི་འཁོར་ལོ་མ་ལུས་ཏེ་རིམ་པ་གསུམ་བསྐོར་བ་རེད་ཟེར་བ་རེད། ཨ་ནི་དེ་ཡང་རྣམ་པ་ཐམས་ཅད་བསྐོར་བར་མཛད་པ་ཟེར། དེ་ལྟ་བུའི་ཆོས་འཁོར་རིམ་པ་གསུམ་པོ་དེ་ཡང་། དེ་ནི་ཁ་ཤས་ཀྱིས་ཀུན་རྫོབ་གཙོ་བོར། ཁ་ཤས་ཀྱི་བརྗོད་བྱ་ལ་ཀུན་རྫོབ་གཙོ་བོ་ཡོད་མཁན། ཁ་ཤས་ཀྱི་བརྗོད་བྱ་ལ་དོན་དམ་གཙོ་བོ་ཡོད་མཁན་གྱི། བརྗོད་བྱ་ཀུན་རྫོབ་དང་དོན་དམ་པ་རྣམ་པ་ཐམས་ཅད་དུ་ཡོད་མཁན་དེ་འདྲ་བའི་ཆོས་འཁོར་རིམ་པ་གསུམ་པོ་དེ་བསྐོར་བར་མཛད་པ་རེད་ཟེར་བ་རེད། ད་དེ་རེད། འདི་གི་ཚིག་རྐང་གསུམ་པ་དེ་གི་དོན་དག་བཤད་པ་རེད་བ། དོན་མདོར་ན། རྗེ་བཙུན་བྱམས་པ་མགོན་པོ་ཆོས་ཅན། རྣམ་མཁྱེན་ལ་བསྟོད་པ་ཕུལ་བ་ཡིན་ཏེ། རྣམ་མཁྱེན་གྱིས་སྤངས་པའི་ཡོན་ཏན་རྟོགས་པའི་ཡོན་ཏན་མཛད་པའི་ཡོན་ཏན་ཆ་ཚང་བ་བརྗོད་པ་ཡིན་པའི་ཕྱིར་ཟེར་བ་རེད། འོ་དེ་རེད། འདི་རེད་བ། ད་མདོར་ན། རྣམ་པ་ཐམས་ཅད་སྐྱེ་བ་མེད་པར་ཐུགས་སུ་ཆུད་པ་གང་དང་ལྡན་ན་སྟེ། རྣམ་མཁྱེན་ཡོད་པ་ཡིན་ན་ཟེར་བ་རེད། སངས་རྒྱས་ཡང་དག་པར་གདམས་པའི་སྐུ་ཅན་རྣལ་འབྱོར་གྱི་དབང་ཕྱུག་རྣམས་ཀྱི་གཙོ་བོ་སྟེ། མཆོག་གི་སྤྲུལ་སྐུ་ཤཱཀྱ་ཐུབ་པས། དགོས་པ། སེམས་ཅན་རྣམས་ཀྱི་རྒྱུད་ལ་ཡོད་པའི་ཉོན་མོངས་84000་གི་སྤྱོད་པའི་གཉེན་པོར། ཨ་ནི་ཆོས་ཀྱི་འཁོར་ལོ་མ་ལུས་ཏེ་རིམ་པ་གསུམ་ བསྐོར་བ་རེད། ཆོས་འཁོར་དེ་ཚོ་ཁ་ཤས་ཀྱི་བརྗོད་བྱ་ལ་ཀུན་རྫོབ་གཙོ་བོ་ཡོད་པ། ཁ་ཤས་ཀྱི་བརྗོད་བྱ་ལ་དོན་དམ་གཙོ་བོ་ཡོད་པ། དེ་འདྲའི་བརྗོད་བྱ་ཀུན་རྫོབ་དང་དོན་དམ་པའི་རྣམ་པ་ཐམས་ཅད་དང་ལྡན་པ་དེ་བསྐོར་བ་མཛད་པ་རེད་ཟེར་བ་རེད། འོ་ད་འདི་ཨ་ནི་ཚིག་རྐང་གསུམ་པ་གི་དོན་དག་བཤད་པ་རེད། འདིར་བ་ས་བཅད་འདི་བཤད་པ་རེད། དང་པོ་འདི་ཚིག་འགྲེལ་ཚིག་དོན་བཤད་ཡོང་དུས་སྒང་ལ་མཁྱེན་གསུམ་གྱི་ཡོན་ཏན་བརྗོད་པའི་སྒོ་ནས་བསྟོད་པ་ཕུལ་བ་དང་། དོན་བསྡུས་ཏེ་འཕགས་བཞིའི་ཡུམ་དུ་བསྟན་པ་གཉིས་ཡོད་པའི་ནང་ནས། ད་ས་བཅད་དང་པོ་མཁྱེན་གསུམ་གྱི་ཡོན་ཏན་བརྗོད་པའི་སྒོ་ནས་བསྟོད་པ་དེ་ཕྱིན་པ་རེད། ད་ས་བཅད་གཉིས་པ། དོན་བསྡུས་ཏེ་འཕགས་བཞིའི་ཡུམ་དུ་བསྟན་པ་ཟེར་ཏེ། གོང་གི་ཚིག་རྐང་གསུམ་གྱི་དོན་དག་དེ་ཚུར་བསྡུས་ནས། དེ་ནས་སངས་རྒྱས་བསྐྱེད་དེ་ཡུམ་དེ་ལ་ཕྱག་འཚལ་ལོ། ཡུམ་དེ་འཕགས་པ་བཞི་གར་གྱི་ཡུམ་དུ་བསྟན་པ་རེད། འོ་འདི་ཤེས་སོང་། སངས་རྒྱས་ཉན་ཐོས་ལ་སོགས་པས་ཡོངས་སུ་བསྐོར་བ་དེ་སྒྲུབ་པར་བྱེད་པ་ཉིད་ཡུམ་དེ་ལ་ཕྱག་འཚལ་ལོ་ཟེར་དུས། གཙོ་བོ་སངས་རྒྱས་འཁོར་ཉན་ཐོས་དང་བྱང་ཆུབ་སེམས་དཔའ་ལ་སོགས་པས་ཡོངས་སུ་བསྐོར་བ་སྟེ། འཕགས་པ་བཞི་པོ་དེ་དག་གིས་བཞེད་དོན་སྒྲུབ་པར་བྱེད་པ་ཉིད་ཀྱིས། དམིགས་ཡུལ་སྒྲུབ་པར་བྱེད་མཁན་གྱི་ཡུམ་དེ་ལ་བསྟན་བཅོས་རྩོམ་པ་པོ་བདག་གིས་ཕྱག་འཚལ་ལོ་ཟེར་བ་རེད། འོ་ད་འདི་བར་དུ་ས་བཅད་བཞི་པ་ཚིག་དོན་ཟེར་བཤད་པ་རེད། ད་བརྒལ་ལན། བརྒལ་ལན་ཟེར་ན་བརྒལ་བ་ཟེར་ན་རྩོད་པ་རེད། ལན་ལན་ར་རེད། རྩོད་ལན་རེད། ད་འདི་རྩོད་པ་འདི་ལ་ཡང་བཤད་རྒྱུ་མང་པོ་འདུག་རྩོད་པ་དེ་ཁ་ཤས་ཀྱིས་ཟེར་ན་རྩོད་པ་རྒྱག་མཁན་དངོས་སུ་བྱུང་བ་རེད་ཟེར་བ་རེད། ཁ་ཤས་རྩོད་པ་རྒྱག་མཁན་དངོས་སུ་མ་བྱུང་བ་རེད། དེ་ནས་ག་སོ་ར་དེ་རེད། དོགས་སློང་འདྲ་བོ་བྱས་པ་རེད་ཟེར་མཁན་ད་སྣ་ཚོགས་བཤད་ཀྱི་འདུག་དེ་ཚོའི་སྐོར་རྣམ་བཤད་ན་ཡོང་གི་མི་འདུག་དེ་ཨ་ནི་མ་གི་ཀུན་མཁྱེན་གྱི་མཐའ་དཔྱོད་སྐབས་ལ་ཡོང་གི་འདུག་དེ་ཚོ་བཤད་ན་འགྲིག་གི་རེད། ད་གཉིས་པ་བརྒལ་ལན། ལྔ་པ་བརྒལ་ལན་རེད། དེ་ལྟར་ཕྱག་འཚལ་བ་དང་བསྟོད་པ་སྔོན་དུ་འགྲོ་བའི་བསྟན་བཅོས་མངོན་པར་རྟོགས་པའི་རྒྱན་གཞི་དང་གཉེན་པོ་དང་རྣམ་པ་རྣམས་ལས་གང་ཡང་རུང་བ་ཞིག་བསྡུས་པར་མཛད་ན། ཕྱོགས་དང་པོ་ལྟར་ན་ལ་སོགས་པ་སྟེ་ཟེར་བས། ད་འདིའི་སྐབས་སུ། དེ་ནས་རྩོད་པ་རྒྱབ་མཁན་དེ་སུ་རེད། རྩོད་པ་རྒྱབ་སྟངས་འདྲ་པོ་དེ་ག་འདྲ་རེད་བཤད་ཡོང་དུས། ཨ་ནི་དེ་རེད། རྩོད་པ་རྒྱབ་མཁན་འདྲ་པོ་དེ། དེ་ནས་མཁྱེན་གསུམ་ལ་དང་པོ་བསྟོད་ར་བཏང་། དེ་ནས་མཁྱེན་གསུམ་ལ་ཕྱག་འཚལ། འདིའི་ཤུགས་ལ། མཁྱེན་གསུམ་བརྗོད་བྱར་བྱེད་པའི་མངོན་རྟོགས་རྒྱན་བརྩམས་ཟེར་ནས་ཤུགས་ལ་དམ་བཅས་པ་དེ་ལ་རྩོད་ར་བཏང་རྩོད་པ་རྒྱག་གི་ཡོད་རེད་ཟེར། ད་རྩོད་པ་རྒྱབ་མཁན་དེ་འདི་གསལ་བོ་མི་འདུག་སྟེ། རྩོད་པ་རྒྱབ་ས་ག་བ་ལ་རྒྱབ་པ་རེད་ཟེར་ན་དོན་དག་འདི་རེད། རྩོད་པ་རྒྱབ་ས། དེ་ནས་དང་པོ་མཁྱེན་གསུམ་ལ་བསྟོད་པ་ཕུལ། དེ་ནས་མཁྱེན་གསུམ་ལ་ཕྱག་བཙལ་ནས། མཁྱེན་གསུམ་བརྗོད་བྱར་བྱེད་པའི་བསྟན་བཅོས་མངོན་རྟོགས་རྒྱན་བརྩམ་གྱི་ཡིན་ཟེར་ནས་ཤུགས་ལ་དམ་བཅས་པ་དེ་ལ་ཨ་ནི་རྩོད་པ་རྒྱག་གི་ཡོད་རེད། རྩོད་པ་རྒྱབ་སྟངས་ག་འདྲ་རེད་ཟེར་ན། དེ་ནི་རྩོད་པ་རྒྱབ་སྟངས་ཤིག་རེད། དེ་ལྟར་ཕྱག་འཚལ་བ་དང་ཟེར་ན། དེ་ནི་རྩོད་པ་རྒྱབ་སྟངས་སྔར་བཤད་པ་དེ་ལྟར། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་བཅས་སངས་རྒྱས་ཀྱི་ཡུམ་དེ་ལ་ཕྱག་འཚལ་ཞེས་པའི་སྐབས་སུ་མཁྱེན་གསུམ་ལ་ཕྱག་འཚལ། དེ་ནས་ཚིག་རྐང་དང་པོ་གསུམ་པའི་སྐབས་སུ་མཁྱེན་གསུམ་ལ་བསྟོད་པ་རེད། མདོར་ན་ཕྱག་འཚལ་བ་ན་བསྟོད་པ་སྔོན་དུ་འགྲོ་བའི་སྒོ་ནས་མཁྱེན་གསུམ་བརྗོད་བྱར་བྱེད་པའི་བསྟན་བཅོས་མངོན་པར་རྟོགས་པའི་རྒྱན་རྩོམ་གྱི་ཡིན་ཟེར་ན་ཤུགས་ལ་དམ་བཅས་པ་ཡིན་ན། དེ་ནི་དེ་ལ་ང་ཚོས་རྩོད་པའི་དྲི་བ་བཏང་རྒྱུ་ཡོད་ཟེར་བ་རེད། ཡང་ན་དེའི་ཚིག་དེ་བསྒྱུར་བྱས་ན་དེ་ལྟར་ཕྱག་འཚལ་བ་དང་བསྟོད་པ་སྔོན་དུ་འགྲོ་བའི་བསྟན་བཅོས་མངོན་པར་རྟོགས་པའི་རྒྱན་ཟེར་ཏེ། དེ་ནས་འདི་རུ་བ་དེ་ལྟར་ཕྱག་འཚལ་བ་དང་བསྟོད་པ་སྔོན་དུ་འགྲོ་བའི་སྟེ། དངོས་སུ་མཁྱེན་གསུམ་གྱི་ཡོན་ཏན་བརྗོད་ནས། ཤུགས་ལ་མཁྱེན་གསུམ་བརྗོད་བྱ་ལ་ཡོད་པའི་བསྟན་བཅོས་མངོན་པར་རྟོགས་པའི་རྒྱན་རྩོམ་གྱི་ཡིན་ཟེར་ནས་ཤུགས་ལ་དམ་བཅས་པ་ཡིན་ན། གཞི་གཟུགས་སོགས་ཁོ་ན་བརྗོད་བྱར་བསྡུས་པའི་བསྟན་བཅོས་མངོན་རྟོགས་རྒྱན་བརྩམ་གྱི་ཡིན་ནམ། གཉེན་པོ་ལམ་ཁོ་ན་བརྗོད་བྱར་བསྡུས་པའི་བསྟན་བཅོས་མངོན་རྟོགས་རྒྱན་བརྩམ་གྱི་ཡིན་ནམ། རྣམ་པ་ཆོས་ཀྱི་བྱེ་བྲག་སྟོང་ཉིད་ལ་སོགས་པ་རྣམས་ཁོ་ན་བརྗོད་བྱར་བསྡུས་ནས་བསྟན་བཅོས་མངོན་རྟོགས་རྒྱན་བརྩམ་གྱི་ཡིན་ཟེར་ནས་རྩོད་པ་རྒྱག་གི་ཡོད་རེད། བྱས་ཙང་གཞི་དང་གཉེན་པོ་དང་རྣམ་པ་རྣམས་ལས་གང་ཡང་རུང་བ་ཞིག་བརྗོད་བྱར་བསྡུས་ནས་ཨ་ནི་བསྟན་བཅོས་རྩོམ་པ་ཡིན་ཟེར་གྱི་རེད། དྲི་བ་རེད། དྲི་བ་ག་རེ་ལ་ལན་སྤྲད་ན་འགྲིག་གི་མི་འདུག་ཟེར་བ་རེད། ཕྱོགས་དང་པོ་ལྟར་ན། ཕྱོགས་དང་པོ་ལྟར་ན་ཟེར་དུས། དེ་ག་སོ་རེད། མཁྱེན་གསུམ་ལ་དངོས་སུ་བསྟོད་ར་བཏང་ནས། དེ་ནས་ཤུགས་ལ་མཁྱེན་གསུམ་བརྗོད་བྱར་བྱས་པའི་བསྟན་བཅོས་མངོན་རྟོགས་རྒྱན་བརྩམས་ཟེར་ནས་ཤུགས་ལ་དམ་བཅས་པ་ཡིན་ན། དེའི་བརྗོད་བྱ་དེ་གཞི་ཕུང་སོགས་ཁོ་ན་བརྗོད་བྱ་ལ་བྱས་ནས་བསྟན་བཅོས་མངོན་རྟོགས་རྒྱན་བརྩམས་པ་ཡིན་ནམ་ཟེར་དྲིས་དུས། འོ་ད་ག་རང་ཡིན་ཟེར་ན་དེ་སྐྱོན་ཆེན་པོ་ཡོད་རེད་ཟེར། ཕྱོགས་དང་པོ་ལྟར་ན་འབད་པ་དོན་མེད་ཡིན་ཏེ་ཟེར། དེ་ནི་བསྟན་བཅོས་མངོན་རྟོགས་རྒྱན་རྩོམ་ནས་རྩོམ་པ་ལ་དཀའ་ལས་བརྒྱབ་པ་དེ་དོན་དག་ཡོད་མ་རེད་ཟེར་བ། རྒྱུ་མཚན་ག་རེ་ཟེར་ན། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འདི་ལས་མཚན་ཉིད་ཀྱི་བསྟན་བཅོས་དག་ལས་མ་སྨོས་པའི་གཞི་གང་ཡིན་པ་དེ་ནི་མ་བྱུང་ངོ་། བྱུང་བ་གང་ཡིན་པ་དེ་བྱུང་བ་མེད་དོ་ཟེར། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འདི་ཟེར་ན་མངོན་རྟོགས་རྒྱན་རེད། ཨ་ནི་མངོན་རྟོགས་རྒྱན་འདི་ལས་མཚན་ཉིད་ཀྱི་བསྟན་བཅོས་ཏེ། མངོན་པ་མཛོད་ལྟ་བུ་དག་ལས་མ་སྨོས་པ་མ་གསུངས་པའི་གཞི་ཕུང་སོགས་གང་ཡིན་པ་དེ་གསར་དུ་བྱུང་བ་མེད་པ་ཡིན་དུས། ཨ་ནི་མངོན་རྟོགས་རྒྱན་དང་མངོན་པ་མཛོད་ཟློས་སྐྱོན་ཡོད་རེད་ཟེར། ཟློས་སྐྱོན་ཡོད་ཅིག་བྲིས་ན། ཨ་ནི་བྲིས་པ་ལ་དགོས་པ་ཡོད་མ་རེད། བྲིས་པའི་དོན་དག་ཡོད་མ་རེད། བྲིས་ན་ཡང་དཀའ་ལས་ཁག་རོ་རང་རེད་བསྡད་རེད་ཟེར་བ་རེད། འོ་འདི་ཤེས་པ་རེད། ད་གཉིས་པ་ལྟར་ན་ཟེར། གཉིས་པ་ལྟར་ན་ཟེར་དུས། དེ་ནི་དངོས་སུ་མཁྱེན་གསུམ་ལ་བསྟོད་པ་དང་ཕྱག་འཚལ་ནས་ཤུགས་ལ་མཁྱེན་གསུམ་བརྗོད་བྱར་བྱས་པའི་བསྟན་བཅོས་ཅིག་རྩོམ་ཟེར་ནས་ཁས་ལེན་པ་ཡིན་ན། བརྗོད་བྱ་ལ་གཉེན་པོ་ལམ་རྐྱང་པ། གཉེན་པོ་ལམ་ཁོ་ན་བརྗོད་བྱར་བསྡུས་པའི་བསྟན་བཅོས་མངོན་རྟོགས་རྒྱན་བརྩམས་ཀྱི་ཡིན་ནམ་ཟེར། དེ་རང་ཡིན་ཟེར་དྲིས་ན་དེ་ཡང་འགྲིག་ཡོད་མ་རེད་ཟེར། གཉིས་པ་ལྟར་ན་ཡང་། རྣམ་པར་བྱང་བའི་དངོས་པོ་ཟེར་ན་ལམ་རེད། རྣམ་པར་བྱང་བའི་དངོས་པོ་སྟེ་ལམ་ཁོ་ན་བསྟན་བཅོས་མངོན་རྟོགས་རྒྱན་གྱི་བརྗོད་བྱར་བསྡུས་པ་ཡིན་པའི་ཕྱིར་ན། ཀུན་ནས་ཉོན་མོངས་པའི་དངོས་པོ་མ་བསྡུས། ཀུན་ནས་ཉོན་མོངས་པའི་དངོས་པོ་སྟེ། སྤང་བྱ། འདོད་ཆགས་ལ་སོགས་པ་རྣམས་མངོན་རྟོགས་རྒྱན་གྱི་བརྗོད་བྱ་ལ་མ་བསྡུས་པ་རེད། དེ་མ་བསྡུས་པ་ཡིན་དུས། གཉེན་པོ་རྐྱང་པ་བཤད་བསྡད་པ་ཡིན་ན་གཉེན་པོ་འདིས་སྤང་བྱ་གང་གི་གཉེན་པོ་ཡིན་པ་དུས་ནམ་ཡང་ཁོང་དུ་ཆུད་པ་དེ་ཤེས་པར་མི་འགྱུར་བའི་སྐྱོན་ཡོད་རེད་ཟེར་བ་རེད། ད་མངོན་རྟོགས་རྒྱན་གྱི་ལམ་རྐྱང་པ་བཤད་བསྡད་པ་ཡིན་ན་མངོན་རྟོགས་རྒྱན་དེ་གཉེན་པོ་ཡིན་ན་སྤང་བྱ་སུའི་གཉེན་པོ་ཡིན་པ་ཤེས་ཐུབ་ཡོད་མེད་ཆགས་འགྲོ་གི་རེད་ཟེར་བ་རེད། འོ་འདི་ཤེས་སོང་། གསུམ་པ་ལྟར་ན། གསུམ་པ་ལྟར་ན་ཟེར་དུས། ཨ་ནི། དངོས་སུ་མཁྱེན་གསུམ་ལ་ཕྱག་འཚལ། བསྟོད་པ་ཕུལ་ནས་ཤུགས་ལ་མཁྱེན་གསུམ་བརྗོད་བྱར་བྱས་པའི་བསྟན་བཅོས་མངོན་རྟོགས་རྒྱན་བརྩམས་ཟེར་བ་ཡིན་ན། དེ་ནི་རྣམ་པ་ཆོས་ཀྱི་བྱེ་བྲག་སྟོང་ཉིད་ལ་སོགས་པ་ཁོ་ན་བརྗོད་བྱར་བྱས་པའི་བསྟན་བཅོས་རྩོམ་ཟེར། ཁྱེད་རང་གིས་ཁས་ལེན་པ་ཡིན་ན་དེ་ལ་ཡང་བསྐྱར་དྲི་བ་ཅིག་བཏང་གི་ཡིན་ཟེར་བ་རེད། དེ་ནས། རྣམ་པ་གཞི་ཕུང་སོགས་དང་བཅས་པ་བརྗོད་བྱར་བྱས་པ་ཅིག་བརྩམ་གྱི་ཡིན་ནམ། ཨ་ནི། དེ་འདྲ་བ་ག་སོགས་རེད། གཞི་ཕུང་སོགས་དང་དེ་ནས་ཐ་དད་མེད་པ་ཅིག་རྣམ་པ་དེ་གཞི་ཕུང་སོགས་དང་ཐ་དད་མེད་པ་ཅིག་བརྗོད་བྱར་བྱས་ནས་བརྩམ་གྱི་ཡིན་ནམ། ཨ་ནི་རྣམ་པ་དེ་གཞི་ཕུང་སོགས་དང་ཐ་དད་པ་ཞིག་བརྗོད་བྱར་བྱས་ནས་བརྩམ་གྱི་ཡིན་ཟེར་དགོས། གལ་སྲིད་དྲི་བ་དང་པོ་ལྟར་དུ་རྣམ་པ་དེ་གཞི་ཕུང་སོགས་དང་ཐ་མི་དད་པ་ཞིག་བརྗོད་བྱར་བྱས་ནས་ཨ་ནི་བརྩམ་གྱི་ཡོད་ཟེར་བ་ཡིན་ན། དེ་ནི་དྲི་བ་དང་པོའི་ལན་ཞུས་པའི་སྐབས་སུ་ཟློས་སྐྱོན་གཅིག་མངོན་པ་དང་མངོན་རྟོགས་རྒྱན་ཨ་ནི་ཟློས་པའི་སྐྱོན་འདུག་ཟེར་བ་དེའི་སྟེང་དུ་བབ་ཀྱི་རེད་ཟེར་བ་རེད། ཨ་ནི་དྲི་བ་གཉིས་པ་ལྟར་དུ། དེ་ནས་རྣམ་པ་ཆོས་ཀྱི་བྱེ་བྲག་སྟོང་ཉིད་ལ་སོགས་པ་དེ་གཞི་གཟུགས་སོགས་དང་དེ་ནས་ཐ་དད་པ་འབྲེལ་བ་མེད་པ་ཙམ། ད་འདིར་བ་དྲི་བ་གཉིས་པ་ལྟར་དུ་ཡིན་ཟེར་བ་ཡིན་ན། དེ་ནས་རྣམ་པ་ཆོས་ཀྱི་བྱེ་བྲག་སྟོང་ཉིད་ལ་སོགས་པ་རྣམས་གཞི་ཕུང་སོགས་དང་ཐ་དད་པ་འབྲེལ་བ་མེད་པ་ཙམ་ཞིག་བརྗོད་བྱ་ལ་བསྡུས་པ་ཡིན་དུས། ཨ་ནི་སྐྱོན་ཆེན་པོ་ཡོད་རེད། ག་འདྲ་ཡོད་རེད་ཟེར་ན། དོན་རྟོགས་པ་མེད་པས་ཏེ། ཨ་ནི་མངོན་རྟོགས་རྒྱན་ལས་སྐྱེས་བུ་ལ་མཁོ་བའི་དོན་དག་རྟོགས་ཡ་མེད་པ་ཆགས། འདི་རྟོགས་ཡ་མེད་པར་ཁས་བླངས་སོང་ན། ཨ་ནི་སྐྱེས་བུ་ལ་ཉེ་བར་མཁོ་བའི་དོན་ཅུང་ཟད་ཀྱང་མ་ཤེས་པ་ཉིད་དུ་གྱུར། དེ་གྱུར་སོང་ན་མངོན་རྟོགས་རྒྱན་ལ་ཐོས་བསམ་སྒོམ་གསུམ་གྱི་འཇུག་ཐོས་བསམ་སྒོམ་གསུམ་སྒོ་ནས་འཇུག་པ་དོན་མེད་པ་ཉིད་དུ་གྱུར་པ་ཡིན་ནོ་སྙམ་དུ་ མཁས་པ་གཞན་དག་སེམས་པར་འགྱུར་བ་མ་ཡིན་ནམ་སྟེ་ཏན་ཏན་སེམས་ཀྱི་རེད་ཟེར་ནས། ཨ་ནི་རྩོད་པ་བྱས་པ་རེད། ད་དེ་འགལ་བ་འདི་རེད། འགལ་ལན་ཞེས་པའི་རྩོད་ལན་འདི་རྩོད་ལན་ཞེས་པའི་རྩོད་པ་འདི་རེད། མདོར་ན་དེ་སྙིང་དོན་བསྡུས་བཤད་པ་ཡིན་ན། དངོས་སུ་མཁྱེན་གསུམ་ལ་བསྟོད་པ་ཕུལ་ནས་ཤུགས་ལ། མཁྱེན་གསུམ་བརྗོད་བྱར་བྱེད་པའི་བསྟན་བཅོས་མངོན་རྟོགས་རྒྱན་བརྩམས་ཟེར་ན་ཁས་ལེན་པ་ཡིན་ན། གཞི་ཁོ་ནར་བརྗོད་བྱར་བསྡུས་པ་རེད། ལམ་ཁོ་ནར་བརྗོད་བྱར་བསྡུས་པ་རེད། རྣམ་པ་ཁོ་ནར་བརྗོད་བྱར་བསྡུས་པ་རེད། དྲིས། དྲི་བ་དང་པོ་ལྟར་ཡིན་ཟེར་ན་འགྲིག་ཡོད་མ་རེད། མངོན་པ་མཛོད་དང་ཟློས་པའི་སྐྱོན་ཡོད་རེད་ཟེར་བ་རེད། དྲི་བ་གཉིས་པ་ལྟར་ཡིན་ན་འགྲིག་ཡོད་མ་རེད། སྤང་བྱ་ཧ་མི་གོ་བའི་སྐྱོན་ཡོད་རེད་ཟེར་བ་རེད། དྲི་བ་གསུམ་པ་ལྟར་ཡིན་ན་སྐྱོན་ཆེན་པོ་ཞེ་པོ་ཡོད་རེད། དེ་ནི། སྐྱེས་བུ་ལ་ཉེ་བར་མཁོ་བའི་དོན་ཅུང་ཟད་ཀྱང་མ་ཤེས་པའི་སྐྱོན་ཆགས་ཡོད་རེད། བྱས་ཙང་འགྲིག་མི་འདུག་ཟེར་བ་རེད། འདིའི་སྐབས་སུ་ད་འགྲིག་པའི་རོང་སྟོན་ཆེན་པོ་ལ་དགག་པ་ཅིག་སྐྱོན་གྱི་འདུག་བ་དེ་རེད། མཁྱེན་གསུམ་བརྗོད་བྱར་བྱེད་པའི་བསྟན་བཅོས་མངོན་རྟོགས་རྒྱན་བརྩམས་ཟེར་ཁས་ལེན་པ་ཡིན་ན་ཞེས་པའི་སྐབས་སུ་དགག་པ་ཡོང་འདུག་བ། ཀུན་མཁྱེན་གྱིས་འདི་ལ་ལན་ཞིག་གནང་འདུག་འོ་རྩོད་པ་འདི་རེད། ད་ལན་བཤད་པ་རེད་བ། ལན་བཤད་དུས་གཏན་ཚིགས་འགོད་པ། སྒྲུབ་བྱེད་བཤད་པ། མཇུག་བསྡུ་བ་གསུམ་ཡོད་པའི་ནང་དང་པོ་གཏན་ཚིགས་འགོད་པ་རེད། དེ་ནི་མ་ཡིན་ཏེ་ཟེར་ན། མངོན་རྟོགས་རྒྱན་ལ་གཞི་ཁོ་ན། དེ་ནི་གཞི་ཁོ་ན་ལམ་ཁོ་ན་རྣམ་པ་ཁོ་ན། བརྗོད་བྱར་བསྡུས་པ་ལ་བརྗོད་པའི་སྐྱོན་དེ་ཚོ། སྐྱོན་དེ་ཚོ་ནི་ཡོད་པ་མ་ཡིན་ཏེ་ཟེར་བ། དེ་ནི་མ་ཡིན་ཏེ་ཟེར་ན། མངོན་རྟོགས་རྒྱན་ལ་གཞི་ཁོ་ནར་བརྗོད་བྱར་བསྡུས་པའི་སྐྱོན། ལམ་ཁོ་ན་བརྗོད་བྱར་བསྡུས་པའི་སྐྱོན། རྣམ་པ་ཁོ་ན་བརྗོད་བྱར་བསྡུས་པའི་སྐྱོན་དེ་ནི་ཡོད་མ་རེད། ཡོད་པ་མ་ཡིན་ཏེ། གང་གི་ཕྱིར་གང་ཡིན་ན་ཟེར་དུས། དེ་ནི་མངོན་རྟོགས་རྒྱན་གྱིས་གཞི། ལམ། རྣམ་པ་གསུམ་ཆར་བརྗོད་བྱར་བསྡུས་པ་རེད་ཟེར་བ་རེད། དེ་རེད། དེ་རེད་བ། དེ་རེད། དེ་ཡིན་དུས། ཉན་ཐོས་དང་རང་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་བླ་ན་མེད་པའི་སངས་རྒྱས་རྣམས་ཀྱིས་གོ་རིམ་བཞིན་དུ་ཐམས་ཅད་མཁྱེན་པ་ཉིད་གསུམ་གྱིས་མངོན་པར་རྟོགས་པ་མཐའ་དག་བསྡུས་པས་ན་ཕྱོགས་གསུམ་ཆར་གྱིས་ཡང་བསྡུས་པའི་ཕྱིར་རོ་ཟེར་དུས། ད་འདི་ལ་འགྲེལ་པ་བྱེད་དུས་ཀུན་མཁྱེན་རོང་སྟོན་ཆེན་པོའི་རྣམ་བཤད་ནང་ལ་དཀྲུགས་ནས་ཡོང་གི་འདུག་བ། དང་པོ། ཕྱོགས་གསུམ་ཆར་གྱིས་ཀྱང་བསྡུས་པའི་ཕྱིར་རོ་ཟེར་སྔོན་ལ་བཤད་ཀྱི་འདུག་ད་དེའི་མཇུག་ལ་ཐམས་ཅད་མཁྱེན་པ་ཉིད་གསུམ་བཤད། དེའི་མཇུག་ལ་གོ་རིམ་བཞིན་དུ་བཤད། དེའི་མཇུག་ལ་ཉན་ཐོས་དང་རང་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་བླ་ན་མེད་པའི་སངས་རྒྱས་རྣམས་ཀྱིས་མངོན་པར་རྟོགས་པ་མཐའ་དག་བསྡུས་པས་ན་ཞེས་གསུང་གི་འདུག་དེ་ན་བཤད་ན་འགྲིག་རེད། ད་མངོན་རྟོགས་རྒྱན་གྱི་གཞི། ལམ། རྣམ་པ་གསུམ་ཆར་བརྗོད་བྱར་བསྡུས་པ་ཡིན་དུས་གོང་གི་སྐྱོན་ཡོད་མ་རེད། རྒྱུ་མཚན་དེས་ན་མངོན་རྟོགས་རྒྱན་གྱིས་དེ་ནི་འཕགས་བཞིའི་རྟོགས་རིགས་ཆ་ཚང་བསྡུས་ཀྱི་ཡོད་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། དེ་ནི་མངོན་རྟོགས་རྒྱན་གྱིས་གཞི། ལམ། རྣམ་པ་གསུམ་ཆར་བརྗོད་བྱར་བསྡུས་ཀྱི་ཡོད་རེད། ཕྱོགས་གསུམ་ཆར་གྱིས་ཀྱང་སྟེ། གཞི་གཉེན་རྣམ་པ་གསུམ་ཆར་གྱིས་ཀྱང་མཁྱེན་པ་གསུམ་བསྡུས་ཀྱི་ཡོད་རེད། མཁྱེན་པ་གསུམ་བསྡུས་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས། དེ་ནི་ཐམས་ཅད་མཁྱེན་པ་ཉིད་གསུམ་གྱིས་ཏེ། མཁྱེན་པ་གསུམ་གྱིས་གོ་རིམ་བཞིན་དུ། ཉན་ཐོས་དང་རང་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་། བླ་ན་མེད་པའི་སངས་རྒྱས་རྣམས་ཀྱིས་མངོན་པར་རྟོགས་པའི་རྟོགས་རིགས་མཐའ་དག་བསྡུས་པ་རེད་ཟེར་གྱི་རེད། ད་འདིའི་སྙིང་དོན་འདྲ་བོ་བྱས་བཤད་པ་ཡིན་ན། དེ་འདི་བྱས་ནས་ད་ག་སུ་རེད། དེར་བ་ཁ་སོ་ཉན་ཐོས་དང་རང་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་བླ་ན་མེད་པའི་སངས་རྒྱས་རྣམས་ཀྱིས་གོ་རིམ་བཞིན་ཇི་ལྟ་བ་བཞིན་དུ་ཐམས་ཅད་མཁྱེན་པ་ཉིད་གསུམ་གྱིས་མངོན་པར་རྟོགས་པ་མཐའ་དག་བསྡུས་པས་ན། ཕྱོགས་གསུམ་གྱིས་ཀྱང་བསྡུས་པའི་ཕྱིར་རོ་ཞེས་པའི་དོན་དག་སྙིང་དོན་འདྲ་བྱས་བཤད་པ་ཡིན་ན། དེ་ནི་མངོན་རྟོགས་རྒྱན་དེ་འཕགས་པ་བཞི་ཆར་གྱི་རྟོགས་རིགས་ཆ་ཚང་བརྗོད་བྱ་ལ་བསྡུས་ཡོད་རེད་ཟེར་བ་རེད། ག་འདྲ་བསྡུས་ཡོད་རེད་ཟེར་ན། མཁྱེན་གསུམ་གྱི་མཁྱེན་གསུམ་དེ་མངོན་རྟོགས་རྒྱན་གྱི་བརྗོད་བྱ་ལ་བསྡུས་ཡོད་རེད། མཁྱེན་གསུམ་མངོན་རྟོགས་རྒྱན་བརྗོད་བྱ་ལ་བསྡུས་པ་ཡིན་དུས། མཁྱེན་གསུམ་གྱིས་འཕགས་པ་བཞིའི་རྟོགས་རིགས་ཆ་ཚང་བསྡུས་ཐུབ་ཀྱི་ཡོད་རེད་ཟེར་བ་རེད། འོ་འདི་རེད། མདོར་ན། འདིའི་སྐབས་སུ། དགག་ལན་གྱི་བྱུང་བ་རེད། དགག་ལན་དེ་ལ། དེ་ནས། རྩོད་པ་དང་ལན་གཉིས་བྱུང་བ་རེད། རྩོད་པ་རྒྱབ་མཁན་དེ་དངོས་སུ་ཡོད་རེད་ཟེར་མཁན་རྒྱ་གར་གྱི་མཁས་པ་དེ་འདྲ་ཡང་འདུག་འོ་དངོས་སུ་ཡོད་མ་རེད། དོགས་པ་ཁོང་ནས་བསླངས་པ་རེད་ཟེར་མཁན་ཅིག་ཡང་འདུག་གང་ལྟར་འདི་གི་རྩོད་པ་དེ་འདི་རེད་བ། ག་སོ་རེད། དང་པོ། མཆོད་བརྗོད་ཀྱི་སྐབས་སུ་མཁྱེན་གསུམ་ལ་བསྟོད་པ་དངོས་སུ་ཕུལ་བ་རེད། ཕྱག་དངོས་སུ་འཚལ་བ་རེད། ཨ་ནི་ཤུགས་ལ་མཁྱེན་གསུམ་བརྗོད་བྱར་བྱེད་པའི་བསྟན་བཅོས་མངོན་རྟོགས་རྒྱན་བརྩམས་ཟེར་ནས་ཤུགས་ལ་དམ་བཅས་པ་ཡིན་ན། གཞི་ཁོ་ན་བརྗོད་བྱ་ལ་བསྡུས་པ་རེད་པས། ལམ་ཁོ་ན་བརྗོད་བྱ་ལ་བསྡུས་པས། རྣམ་པ་ཁོ་ན་བརྗོད་བྱ་ལ་བསྡུས་པ་རེད་པས། དྲིས་པ་རེད། དྲི་བ་གསུམ་པོ་ག་རེ་ལན་སྤྲད་ན་འགྲིག་གི་མི་འདུག་དྲི་བ་དང་པོ་ལ་ལན་སྤྲད་ན། མངོན་རྟོགས་རྒྱན་དང་མངོན་པ་མཛོད་ལྟ་བུ་འདོད་པའི་སྐྱོན་འདུག་ཟེར། དྲི་བ་གཉིས་པ་ལྟར་བྱས་པ་ཡིན་ན། དེ་ནས་གཉེན་པོ་འདི་སྤང་བྱ་གང་གི་གཉེན་པོ་ཡིན་པ་ཧ་མ་གོ་བའི་ཆགས་འགྲོ་གི་འདུག་གསུམ་པ་ལྟར་ལན་སྤྲད་པ་ཡིན་ན་འགྲིག་མི་འདུག་ཨ་ནི། ཐར་པ་སྒྲུབ་མཁན་གྱི་གང་ཟག་རྣམས་ལ་ཕན་པའི་དོན་ཅུང་ཟད་ཀྱང་མ་ཤེས་པའི་སྐྱོན་ཆགས་འགྲོ་གི་འདུག་ཟེར་ནས་ཨ་ནི་རྩོད་པ་བརྒྱབ་པ་རེད། ད་ལན་སྤྲད་དུས་དེ་ནི་མངོན་རྟོགས་རྒྱན་ལ་དེ་འདྲའི་གི་རྩོད་པའི་སྐྱོན་ཡོད་མ་རེད། མངོན་རྟོགས་རྒྱན་གྱིས་འཕགས་པ་བཞི་ཆར་གྱི་དེ་ནས་མངོན་རྟོགས་རྒྱན་གྱིས་གཞི་ལམ་རྣམ་པ་གསུམ་ཆར་བརྗོད་བྱར་བསྡུས་པ་རེད། བྱས་ཙང་ཁྱོད་རང་གི་སྐྱོན་དེ་ཡོད་མ་རེད་ཟེར་གྱི་རེད། དེ་ཡིན་དུས་ད་དེ་ཡིན་དུས་ག་ལ་མངོན་རྟོགས་རྒྱན་གྱིས་འཕགས་པ་བཞི་ཆར་གྱི་རྟོགས་རིགས་བསྡུས་པ་རེད་ཟེར་གྱི་རེད། ག་འདྲ་ཅིག་བསྡུས་པ་རེད། དང་པོ་མངོན་རྟོགས་རྒྱན་གྱིས་མཁྱེན་གསུམ་བརྗོད་བྱར་བསྡུས། མཁྱེན་གསུམ་གྱིས་དེ་ནས་འཕགས་པ་བཞི་ཆར་གྱི་རྟོགས་རིགས་བསྡུས་པ་རེད། དེ་ཡིན་དུས་མངོན་རྟོགས་རྒྱན་ལ་བརྟེན་ནས་དངོས་པོ་བརྒྱད་ཀ་མངོན་རྟོགས་བརྒྱད་ཀ་བརྗོད་བྱ་ལ་ཡོད་རེད་ཟེར་བ་རེད། ལགས་སོ།